ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངའི་བརྙན་ཐུང་འདི་ཡུན་རིང་པོ་ཅིག་བཟོ་ཡ་རག་མ་སོང་། གང་ཡིན་ཞུ་བ་ཡིན་ན། ང་ཚོ་ཕྱི་ཟླ་8པའི་ཚེས་10ནས་བྱས་ནས་ད་ཕྱི་ཟླ་8པའི་ཚེས་31བར་དུ། སློབ་དཔོན་དང་པོ་དང་གཉིས་པ་གཉིས་ཀྱི་དགེ་ལུགས་རྒྱུགས་སྤྲོད་དེ་སེ་ར་ཐེག་ཆེན་གླིང་དུ་བཏང་གནང་བ་རེད། ཨ་ནི་འདི་བྱས་ནས་ད་བརྙན་ཐུང་བཟོ་ཡ་རག་མ་སོང་། ད་དེ་རིང་སྤྱིར་བཏང་ཕྱི་ཟླ་9པའི་ཚེས་1རེད། ད་ཁ་སང་དངོས་གནས་བཤད་ན། དགེ་ལུགས་རྒྱུགས་སྤྲོད་ཚང་མ་ཚར་ནས་ཁ་སང་ཨ་ནི་མཇུག་སྡོམ་མཛད་སྒོ་ཚོགས་ཡོད་རེད། འདི་ནང་བཞིན་ད་བཀའ་རམས་གཉིས་ཚར་ནས་བཀའ་རམས་ཀྱི་ཕྱག་འཁྱེར་གཅིག་གནང་ཡ་ཡོད་རེད། འདི་ཡང་ཁ་སང་གནང་ཡོད་རེད། འདི་ངས་རྗེས་ལ་བསྟན་གྱི་ཡིན། རྣམ་པ་ཚོ་ཨ་ནི་དེ་བྱས། ད་དངོས་གནས་བཤད་ན་ངའི་བརྙན་ཐུང་འདི་ང་ཚོ་ཡིན་སློབ་དཔོན་གཉིས་པ་རེད། སློབ་དཔོན་གཉིས་པ་འདི་རྒྱུགས་སྤྲོད་འདི་རྩོད་རྒྱུགས་ལྔ་དང་བྲིས་རྒྱུགས་དྲུག་ཡོད་རེད། དེ་ཚང་མ་སྤྱིར་བཏང་ཕྱི་ཟླ་8པའི་ཚེས་27ཉིན་མོ་ཚར་རེད། ཡིན་ན་ཡང་ངའི་བརྙན་ཐུང་འདི་བཟོས་མེད། གང་ཡིན་ཞུས་པ་ཡིན་ན། ཚེས་30བར་དུ་བཀའ་རམས་སློབ་དཔོན་དང་པོ་དེ་རྒྱུགས་སྤྲོད་ཚར་ཡོད་མ་རེད། ད་ང་ཚོ་ཚང་མ་རྒྱུགས་སྤྲོད་མཉམ་དུ་འགོ་ཚུགས་པ་ཡིན་ཙང་ཁོ་རང་ཚོ་མ་ཚར་སྔོན་ལ་ངའི་བརྙན་ཐུང་འདི་བཟོས་ན་ད་ཡག་པོ་ཡོད་ས་མ་རེད་དྲན་སོང་། ད་ཁ་སང་ཚང་མ་ཚར་རེད། ཡིན་ནའི་ཁ་སང་བཟོ་དགོས་དྲན་སོང་། ད་ཡང་དུས་ཚོད་ཡོད་རྐྱེན་པས་བཟོ་ཡ་རག་མ་སོང་། ཨ་ནི་དགོངས་སེལ་ཞུ་ཡ་བྱས། ད་དེ་རིང་ངས་འགན་དེ་བཟོ་གི་ཡོད། ད་འདིའི་སྐབས་སུ་ད་དགེ་ལུགས་རྒྱུགས་སྤྲོད་སྐབས་སུ་ད་རྣམ་པ་ཚོ་གིས་ད་དགེ་ལུགས་རྒྱུགས་སྤྲོད་ཕུལ་མཁན་ཚོ་དཀའ་ལས་རྒྱག་སྟངས་དེ་ཞུས་པ་ཡིན་ན། ཁ་ཤས་སང་ཉིན་བྲིས་རྒྱུགས་རེད་ལབ་དུས་དེ་རིང་མཚན་གཉིད་མ་ཁུག་ནས་སྦྱང་གི་ཡོད་གསུང་གི་རེད། དེ་དངོས་གནས་རེད། ཁ་ཤས་དངོས་གནས་དཀའ་ལས་དེ་འདྲ་རྒྱག་དགོས་རེད། ཨ་ནི་ཡང་ཁ་ཤས་ན་ནམ་རྒྱུན་རྟག་པར་རེ་ཞིག་ཆུ་ཚོད་2པ་3པ་དེ་འདྲ་ཡར་ལངས་ཕྱིན་ནས་ཡར་བཞེངས་ནས་སྦྱང་གི་ཡོད་གསུང་གི་འདུག་དངོས་གནས་ཧང་སང་ཡ་རེད་བ། སྤྱིར་བཏང་གཞུང་རྒྱ་ཆེན་པོ་རེད་བ། ང་ཚོ་དེ་ནི་ཙམ་པ་ལ་ཉི་མ་ཁ་ཤས་ཅིག་ནང་ལོགས་ལ་སྦྱངས་ནས་ཚང་མ་ཧ་གོ་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་དེ། དེ་འདྲའི་དཀའ་ལས་བྱས་པ་དེ་ཧང་སང་ཡ་རེད་བ། གཞུང་དཔེ་རྒྱ་ཆེན་པོ་ཡོད་རེད། གཞུང་ཆུང་ཆུང་མ་རེད། ཆེན་པོ་རེད། འདི་བྱས། དེ་ཡང་གཞུང་གཅིག་མ་རེད། གཞུང་བཀའ་པོད་ལྔ་ཀ་ཡོད་རེད་བ། འདི་བྱས། ད་འདི་དེ་ནས་ད་ང་འདྲ་བོ་བྱས་ན་དེ་དགོང་དག་དེ་ཕྱི་པོ་ཉལ་གི་ཡོད། ནམ་རྒྱུན་ཆུ་ཚོད་དང་པོ་དང་པོ་ཕྱེད་ཀ་མཚམས་མཚམས། ཨ་ནི་ཉི་མ་གཅིག་ད་ཆུ་ཚོད་10པ་10པ་ཕྱེད་ཀ་གཉིད་དཔེ་ཤོར་སོང་། ཨ་ནི་མ་ཉལ་རོགས་ཉལ་ཤག་ཉལ་ཤག་ཡིན་པ། ཨ་ནི་ཞོགས་པ་ད་ནམ་རྒྱུན་ཆུ་ཚོད་6པ་ཨ་ནི་5ཕྱེད་ཀ་དེ་འདྲ་བོ་ལངས་གི་ཡོད། ཨ་ནི་ཡིན་ནའི་དཀའ་ལས་རྒྱག་གི་ཡོད། ཨ་ནི་ད་རྒྱུགས་སྤྲོད་ནས་གྲུབ་འབྲས་དེ་ག་འདྲ་བྱུང་མ་བྱུང་དེ་ད་སང་ཉིན་བརྒྱ་ཆ་བརྒྱ་ད་ཧ་གོ་ར། ད་རྣམ་པ་ཚང་མ་རྒྱུགས་སྤྲོད་སོ་སོ་གིས་གསུངས་པ་ནང་བཞིན་ཡག་པོ་བྱུང་བའི་སྨོན་ལམ་ཡོད། རེ་བ་ཡོད། འོ་དེ་བཤད་བྱས། ཨ་ནི་མང་པོ་ཅིག་ངས་ཁ་སང་འདི་སྔོན་ལ་ད་རྒྱུགས་སྤྲོད་བཏང་གི་ཡོད་ན་ནི་ངས་བརྙན་ཐུང་ཐུང་ཐུང་ཞིག་བཞག་པ་རེད། ད་འདི་སྐབས་སུ་མང་པོ་ཅིག་གིས་ཨ་ནི་རྒྱུགས་སྤྲོད་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། དེ་འདྲ་བྱས་ནས་ད་སྨོན་ལམ་རྒྱག་མཁན་དང་ཁ་ཤས་དངོས་སུ་གསུང་མཁན་དང་ཨ་ནི་དྲ་རྒྱ་ནང་ལ་མཆན་བསྐྱོན་མཁན་དང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་ད་ངས་འདི་བརྙན་ཐུང་འདི་བཟོ་དགོས་ཡ་དེ་ཡང་གཙོ་བོ་འདི་སྔོན་ལ་ཡང་མང་པོ་ཅིག་དགེ་ལུགས་རྒྱུགས་སྤྲོད་ལ་ཕན་པའི་ཆེད་དུ་རེད། སྤྱིར་བཏང་གི་ནང་ཆོས་སྦྱང་སྟངས་རེད། ནང་ཆོས་ཀྱི་རིན་ཐང་རེད། ཨ་ནི་དཔེ་ཆ་གཟིགས་སྟངས་རེད། འདི་འདྲའི་སྐོར་ལ་ད་གདན་ས་གསུམ་གྱི་ནང་ལོགས་ལ་ད་སྐད་གྲགས་ཆེན་པོ་ཡོང་རྒྱུ་གི་རྒན་དེ་ཚོ་ལ་ད་བཅར་བྱས་ནས་ཨ་ནི་བཀའ་འདྲི་ཞུས་ནས་བཞག་ཡོད། དེ་ཡང་མང་པོ་ཅིག་གིས་མཆན་ནང་ལོགས་ལ་རྒྱག་ཤོད་རེད། དཔེ་ཕན་པོ་བྱུང་སོང་ལབ་ནས་ཨ་ནི་མཆན་ནང་གཟིགས་ཀྱི་རེད་བ། ད་མཆན་ནང་མ་ཡིན་པ་མང་པོ་ཅིག་ཡང་ཁ་སྒེར་ལ་འབྲེལ་བ་བྱས་ནས་ཧང་སང་ཡག་པོ་འདུག་དཔེ་ཕན་གྱི་འདུག་དེ་འདྲ་གསུང་གི་འདུག་དེ་ཙམ་པ་ལ་ད་ངེད་ཀྱི་འདི་བརྙན་ཐུང་བཟོ་ཡ་དེ་ཡང་གཙོ་བོ་འདི་ནང་ཆོས་རེད། འདི་ནང་བཞིན་བོད་ཀྱི་སྐད་དང་ཡི་གེ་རེད། དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། འདི་ཚོ་ཕན་པའི་ཆེད་དུ་བཟོ་གི་ཡོད། དེ་མ་གཏོགས་ང་མི་ཤེས་པ་གང་ཡང་མེད། འདི་ནི་ཙམ་པ་ལ་རྣམ་པ་ཚོ་མང་པོ་ཞིག་ལ་ཕན་གྱི་ཡོད་ན་ད་ལྟ་ཡང་ངས་ག་ལེ་མུ་མཐུད་ནས་འདི་ནི་སྐོར་ལ་བཟོ་གི་རེད། དེ་ཞུ་ཡ་ཡིན། ད་དེ་ནས་འདི་གཅིག་བྱས། ད་དེ་ནས་ད་རྒྱུགས་སྤྲོད་ཚང་མ་ཚར་ཚར་བ་ཡིན་ཙང་ད་མང་པོ་ཅིག་ལྷོད་ལྷོད་ཆགས་བསྡད་རེད། ད་ཁ་ཤས་ལྷོད་ལྷོད་གུང་སེང་བཏང་ཞུ་དགོས་རེད། ད་ང་ཡི་འདི་ནས་ཕར་གུང་སེང་འདྲ་བོ་ཡིན་པ་ཡིན་ཙང་ཨ་ནི་གོང་ས་མཆོག་གིས་དེབ་ལྗགས་རྩོམ་མཛད་པའི་ད་དེབ་གསར་པ་ཅིག་ཡོད་རེད་བ། ཨ་ནི་བོད་དང་བོད་མིའི་མགྲིན་ཚབ། ད་འདི་ཀློག་ཡག་གི་འདོད་པ་དེ་ཧ་ཅང་ཆེན་པོ་བྱུང་སོང་། གང་ཡིན་ཞེ་ན་འདི་སྔོན་ལ་ང་ངོ་ཤེས་པ་གཅིག་གིས་དབྱིན་ཇི་ནང་ལོགས་ལ། དབྱིན་སྐད་ནང་ལོགས་ལ་ཀློག་ཚར་འདུག་བ། འདི་མཐའ་མ་དེ་ལ་ཡང་གོང་ས་མཆོག་གིས་ད་ཁོང་དགུང་ལོ་བགྲེས་པོ་ཆགས་ཚར་ཡིན། ད་མ་འོངས་པ་ད་ཁོང་གི་གདུལ་བྱ་ཡིན་ན་རེད། ཁོང་གི་སློབ་མ་དེ་ཚོ་ལ་ད་ཞེ་ས་མ་ཞུས་ན་འབོད་སྐུལ་རེ་སྐུལ་དེ་འདྲ་ཞུ་ཡ་ཅིག་འདུག་དེ་དཔེ་སྙིང་རྗེ་བོ། ཨ་ནི་ད་སེམས་པ་སྐྱོ་དགོས་ཡ་འདྲ་བོ་ད་དེ་འདྲའི་འདུག་བྱས་ནས་གསུང་གི་འདུག་ར། འདི་ནང་བཞིན་ཡང་བོད་ཡིག་ནང་ཀློག་མཁན་དེ་འདྲ་དང་དེ་ཚོ་ཡང་ཁ་ཤས་ད་འདི་ད་གོང་ས་མཆོག་གིས་བོད་དང་བོད་མི་གི་ཆེད་དུ་ འཛམ་གླིང་ཞི་བདེའི་ཆེད་དུ་ཁོང་གི་མི་ཚེ་གང་ཚང་དཀའ་ལས་བསྐྱོན་ཡིན་ཙང་དེ་དཀའ་ལས་བསྐྱོན་ས་དེ་ཚོ་ད་འདི་ན་ཡོད་པ་ཡིན་ན་ཁ་ཤས་སེམས་པ་སྐྱོ་ནས་ཁ་ཤས་མཚན་མོ་གཉིད་མ་ཁུག་ཡ་བྱས་ནས་དེ་འདྲས་ཆགས་ཀྱི་འདུག་བྱས་ནས་གསུང་གི་འདུག་དེ་ནི་ཙམ་པོ་ད་ང་ཡི་གཉིད་མ་ཁུག་ཆགས་ཡ་ཧ་གོ་མ་སོང་། ཡིན་ན་ཡང་མུ་མཐུད་ནས་མགོ་ནས་ཐག་པ་དེ་ཀློག་ཡ་བྱས་ཤིག་ཡོད། ཐ་མ་ཐ་མ་དེ་དངོས་གནས་བཤད་ན་རེད་གི་འདུག་དང་པོ་མ་ཀློག་པ་བྱས་ད་མགོ་ནས་བང་བྱས་ནས་ཀློག་ཡ་དེ་བྱས་ཤིག་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡང་འདི་གཟིགས་ནས་གོང་ས་མཆོག་གི་དཀའ་ལས་ག་ཚད་བསྐྱོན་ཡོད་མེད་འདི་གཟིགས་ཨ་ནི་ཧ་གོ་བ་བྱས། ང་ཚོ་གོང་ས་མཆོག་གི་བཀའ་འདི་སྤྱི་དང་སྒེར་གྱི་སོ་སོ་གི་ནུས་པ་ལ་དཔག་པའི་བཀའ་དེ་གང་སྒྲུབ་ཐུབ་ཐུབ་སྒྲུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་ར། འོ་དེ་གཅིག་ཞུ་ཡ་བྱས། ད་འདི་ནས་ད་ལོ་གོང་ས་མཆོག་གི་གོ་སྟོན་བྱས་ནས་ད་བྱམས་བརྩེའི་ལོ་བྱས་ནས་མི་མང་པོ་ཅིག་གིས་གསུང་གི་འདུག་ད་དེའི་ཆེད་ནས་ད་ཚོགས་པ་ཡིན་ན་རེད། སྒེར་ཡིན་ན་རེད། ད་མང་པོ་ཅིག་གིས་སོ་སོ་གི་ནུས་པ་དང་དཔག་པའི་གོང་ས་མཆོག་གི་བཀའ་སྒྲུབ་ཡ་དང་གོང་ས་མཆོག་གི་མཛད་འཕྲིན་དང་གོང་ས་མཆོག་གི་སྐུ་ཚེ་བརྟན་པའི་ཆེད་དུ་ད་མང་པོ་ཅིག་གནང་དགོས་རེད། དེ་ནི་ཙམ་དཔེ་ཆ་བཞག་ན་ད་ཚོགས་པ་སོ་སོ་དགོན་སྡེ་ཁག་གདན་ས་ཁག་འདྲ་བོ་ཡིན་ན་གོང་ས་མཆོག་སྐུ་ཚེ་བརྟན་པའི་ཆེད་དུ་ཞབས་རིམ་ཚོགས་ཡ་ཡིན་ན་རེད། ཨ་ནི་འདི་ནང་བཞིན་གཞུང་ཆེན་མོ་གི་བགྲོ་གླེང་ཚོགས་ཡ་ཡིན་ན་རེད། ད་དེ་ཚོ་མང་པོ་ཅིག་དེང་སང་དྲ་རྒྱ་དུས་རབས་ཡིན་ཙང་དྲ་རྒྱ་ནང་ལ་ང་ཚོ་ཚང་མས་ཀྱིས་མཇལ་གྱི་འདུག་འོ་དེ་རེད། ད་དཔེ་ཆ་བཞག་ན་ཡང་སེ་ར་བྱེས་འཕྲོད་བསྟེན་སྨན་ཁང་གི་བརྒྱུད་ནས་བྱས་པ་ཡིན་ན་ཨ་ནི་འདི་ནང་ལ་རྒྱ་གར་སྐྱོ་པོ་དེ་ཚོ་ལ་ཟས་རིགས་སྦྱིན་པ་བཏང་ཡ་ཡིན་ན་རེད། དེ་ནང་བཞིན་སྨན་སྦྱིན་པ་བཏང་ཡ། དེ་ནང་བཞིན་ད་ལྟ་སེ་ར་བྱེས་ལོ་གཅིག་གོ་སྟོན་ལོ་འདི་ལ་སེ་ར་བྱེས་སྨན་ཁང་ནང་ལ་མི་སྐྱ་ཕོ་མོ་སུ་ཡོང་བ་ཡིན་ན་ཡང་ཨ་ནི་བརྟག་དཔྱད་ག་འདྲས་བྱས་པ་ཡིན་ནའང་གསོལ་སྨན་ག་འདྲས་བྱེད་དགོས་ཡིན་ན་ཡང་ཚང་མ་རིན་མེད་ཆགས་བསྡད་ར། དེ་ཚོ་ཧང་སང་ཡ། ཧང་སང་ཡ། ཨ་ནི་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་ར། ད་གོང་ས་མཆོག་གི་བཀའ་དེ་ཡང་ནམ་རྒྱུན་སྤྱི་ཚོགས་དང་མི་གཞན་པ་དང་དེ་ཚོ་ལ་ཕན་ཐོགས་ཅིག་ཡོང་ཆེད་དུ་དགོན་པ་དང་དེ་ཚོ་གི་ཕྱག་ལས་གནང་དགོས་རེད་ལབ་ནས་བཀའ་ཡང་ནས་ཡང་དུ་དུས་ནས་དུས་སུ་ཕེབས་པ་དེ་བཀའ་བཞིན་སྒྲུབ་པ་ཞིག་ཆགས་དགོས་ར། དེ་ང་རང་ངོས་ནས་ཧང་སང་ཡ་ཡག་པོ་རེད། ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡོད། ད་དེ་ནང་བཞིན་ད་མི་སྒེར་སོ་སོ་གིས་ད་སྤྱིར་བཏང་ང་ཚོ་བྱམས་བརྩེའི་ལོ་ལོ་གཅིག་གཅིག་པོ་མ་རེད། ད་གོང་ས་མཆོག་བཀའ་དེ་ང་ཚོ་མི་ཚེ་གང་ཚ་ག་ཚོད་སྒྲུབ་ཐུབ་ཐུབ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་ར། ད་ཁ་ཤས་ཀྱིས་གོང་ས་མཆོག་ད་ལོ་གོ་སྟོན་འདི་དུས་བྱས་ནས་སེ་ར་བྱེས་གྲྭ་པ་གཅིག་གིས་བཟོས་ཡོད་རེད། གོང་ས་མཆོག་གི་བཀའ་སློབ་བོད་ཡིག་ནང་ལོགས་ལ་110་ཁོང་གིས་རག་སོང་གསུང་གི་འདུག་ད་དེ་བཀའ་སློབ་དེ་ག་རེ་ཡིན་མིན། སྟབས་བདེ་གི་བརྗོད་བྱ་ག་རེ་ཡིན་མིན་ཚང་མ་ངོ་སྤྲོད་གནང་དགོས་རེད་ཁོང་གིས། ད་དེ་རྣམ་པ་ཚོ་གཟིགས་པ་ཡིན་ན། དེ་གཅིག་བྱས། ད་ང་འདྲ་བོ་བྱས་ན་ད་གོང་ས་མཆོག་དེབ་110་ཚང་མ་དེ་ཀློག་ཐུབ་ས་མ་རེད། ད་ད་ལྟ་དང་པོ་དེ་ནས་འགོ་ཚུགས། ཨ་ནི་དེ་ནང་བཞིན་ད་སྤྱིར་བཏང་གོང་ས་མཆོག་གིས་ད་ལོ་ནས་བྱས་ནས་ད་འགོ་བཙུགས་བྱས་ནས་ད་གོང་ས་མཆོག་བཀའ་སྒྲུབ་ཡ་དང་གོང་ས་མཆོག་གི་སྐུ་ཚེ་བརྟན་པའི་ཆེད་དུ་ད་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཡ་དེ་དཔེ་གལ་ཆེན་པོ་ར། ད་དེ་ངས་ད་འདི་ནང་ལོགས་ལ་ད་རྒན་དེ་ཚོ་བཀའ་འདྲི་ཞུ་ཡ་ཡིན་ན་རེད། དེ་ནང་བཞིན་བོད་ཀྱི་བུ་ཕྲུག་ད་སློབ་ཕྲུག་དེ་ཚོ་མཉམ་དུ་བོད་སྐད་བོད་ཡིག་སྦྱང་ཡ་བསླབ་ཡ་རེད། དེ་ཚོ་ཚང་མ་གོང་ས་མཆོག་གི་བཀའ་ཡིན་དྲན་བསྡད་ཡོད། གོང་ས་མཆོག་བཀའ་ག་དུས་ཡིན་ན་ཡང་བོད་ཡིག་གཞོན་སྐྱེས་དེ་ཚོ་ལ་བོད་ཀྱི་སྐད་ཡིག་བསླབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་བཀའ་ཡང་ནས་ཡང་དུ་དུས་ནས་དུས་སུ་ཕེབས་གནང་དགོས་ར། ད་དེ་ཡང་བཀའ་བཞིན་སྒྲུབ་པ་ཅིག་ཆགས་ཀྱི་ཡོད། ད་ང་རང་ངོས་ནས་དྲན་བསྡད་ཡོད། ད་དེ་བྱས་ནས་དེ་ཡང་ད་ད་ལོ་གཅིག་པོ་མ་ཡིན། ད་མུ་མཐུད་ནས་ང་རང་མི་ཚེ་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བོད་སྐད་ཡིག་དེ་མི་གཞན་པ་ལ་བསླབ་ནས་ཕན་ཐོགས་བྱེད་ཡ་དེ་འབད་རྩོལ་བྱེད་ཡ་ཡིན། ཨ་ནི་ཡང་ནས་གཞན་པ་ཅིག་ལ་ད་འདི་ནང་ལོགས་གོང་ས་མཆོག་བཀའ་སློབ་113་ལབ་ཡ་ཅིག་ཡོད་རེད། འདི་བཀའ་སློབ་དེ་ཡང་བཀའ་སློབ་གོང་ས་མཆོག་དེབ་མང་པོ་ནང་ལོགས་ནས་ཚུར་ཉུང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 ་གླེང་ནས་ཚུར་ཕྱོགས་བསྒྲིགས་བཟོ་བཞག་ཅིག་རེད། ད་འདི་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ལ་ཡོད་རེད། ད་འདི་ཡང་བོད་གཞོན་སྐྱེས་དེ་ཚོ་ཕན་ཆེད་དུ་ང་རང་གིས་བོད་སྐད་ཐོག་ནས་ཀློག་པ་བྱས། ཡང་གོང་ས་མཆོག་བཀའ་སློབ་དེ་དང་འབྲེལ་ནས་ཡང་དབྱིན་ཇི་སྦྱང་མཁན་དེ་ཚོ་དབྱིན་ཇི་ལ་ཡང་དོ་སྣང་ཡོང་གི་འདྲ་བོ་བྱས་ན། ངས་དེ་དབྱིན་ཇིའི་ཐོག་ལོགས་ལ་མི་གཞན་པ་ཅིག་ཀློག་རོགས་བྱེད་ལབ་ནས་ཞུས་ནས། ད་འདི་གཉིས་ཀ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཡོད་པ་བྱས་ནས་འདི་ནང་ལོགས་ལ་བཞག་ཡ་གི་ད་བསམ་བློ་འདྲ་བོ་ཡོད། ད་དེ་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བའི་རྣམ་པ་ཚང་མས་ཨ་ནི་ཐུགས་སྨོན་སྐྱབས་འཇུག་དང་སྨོན་ལམ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་དེ་ནས་རྣམ་པ་ཚོ་ངས་འདི་བཞག་པའི་སྐབས་དེ་འདི་སྔོན་ལ་དྲི་བ་བཏང་མཁན་ཡིན་ན་རེད། ཨ་ནི་མཆན་བསྐུར་མཁན་ཡིན་ན་རེད། མང་པོ་ཅིག་འདུག་དེ་དེ་ངས་རེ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 ་ནས་ད་ལན་རྒྱག་ཡ་གི་དུས་ཚོད་ཁྱོན་ནས་བྱུང་མ་སོང་། ཡིན་ན་ཡང་རྣམ་པ་ཚོ་གམ་དུ་ཚང་མ་ངས་ཀྱིས་ཉར་གི་ཡོད། ཨ་ནི་དགོངས་ཚུལ་ཡག་པོ་དང་ད་སྤྱི་ཚོགས་ལ་ཕན་པའི་དེ་འདྲ་ཞིག་ཡིན་པ་ཡིན་ན་ངས་ག་ལེ་ག་ལེ་ལག་བསྟར་བྱེད་ཐུབ་པ་ཡིན་ན་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ད་དེ་རིང་སྐད་ཆ་དེ་ད་ག་རང་བཞག་གི་ཡིན། ཨ་ནི་བདུན་ཕྲག་ད་བརྙན་ཐུང་རྗེས་མ་དེ་ནང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།